ལྟ་དེ་ཕག་མོ་བདེ་ཆེན་ནང་སླེབས། ཨ་ནི་རེད། པེ་ཤ་ཅིག་སྐྱེལ་བ་ལེགས་དང་། ཁ་ཤས་དེ་སྟོང་། ཁྱོད་རང་གི་བྱ་ཚོར་རོ། ང་བི་ཟི་ཡོད་ཆ་ས་ཁ་སིང་། ད་ཚེ་རིང་། ང་ད་ཤི། དེའུ་བེ། ཉི་མ་ཚ་བོ་ཤོད་དོ། ང་དེའུ་དེ་ཡང་། དེ་ཁ་རེ་ཟིག་ཚོ། ང་མ་ཡོད་ཚ་བ་འདི། རྣམ་པར་སྔོ་ཐིང་ངེ་འདུག་ཡ། ལོ་སང་ཨ་རེ་འགྲོ་སོང་། ནང་བདེ་ལྡན། ཨ་ལེ། ད་ལོ་ས་ཁ་ཅི་གང་འགྲོ་ཡིན་པས། དེ་བདེ་ལྡན་པས། ཨ་ནི། ད་གོམ་པ་ཀྱང་འགྲོ་ཡོད་ཡ་མ། ཏིས་ཏིས་ཏེ། ཏིས་ཏེ་ཐོབ་ཀྱི་ཕེར་ག་དེ་ཕིན་འདུག་ཨིན་ཡང་ཕ་གི་ག་རེ་འདྲ་བོ་ཕེར་ག་སོང་བ་ལ། ཁོ་ལོ་ཡི་གེ་དུ་བཏང་འདུག་ཨ་ལ། ཁོ་བཏང་འདུག་ག་ཁོ་ལོ་དེ་ཡང་འདུག་ག་ཅི་འདི་གང་ཟག་ཏེ་པོ་རེད་ན་གང་ལ་ཅིག་རེད་རེད། མདང་ལ་མདང་ཁ་ཁ་ཅིག་སོ་སོ། ཆབ་ཏུ་ཅིག་རེད་འོ་དེ་མ་གཏོགས་རོ་ཞིག་སྙེ་མ་དེ་འདི་ཐེངས་མ་གཅིག་ར་ཉོ་ཐེངས་མ་གཅིག་གཉིས་ཤིག་ཉན་ནས། འོན་ཏེ་རྐང་པ་ལུས་པོ་ར་བོས། ཨེ་ཁོང་པ་རྒྱབ་ནས་པད་མོ་ལུས་པོ་ར་བོས་ཡོད་པ་རེད། ཨ་ལེ་ལེ། ད་ནི་གནས་འདི་ས་ནི་ས་ཤེས་དགོས་ཡོད་ཁོང་ཚོ་ས་ཆགས་དེ་ནི་ས་ལ་ལ་ཡང་ས་ད་ས་ད་བ་ལ་ཡང་ཧ་ལས་ལྟ་ག་ཧ་ལས་གནས་ང་ལ་ཅིག་འགྲོ་བ་སོང་གི། ཨ་ལེ་ལེ། ཏྲེ་བོར་གི་གནས་དེ། དེ་ཏྲེ་བོར་སྨན་རེད། ཏྲེ་བོར་གི། སྨན་ཁང་ག་དུས་འགྲོ་ཡིན། ག་ཚོད་ནང་འགྲོ་ཡིན་པས། ཁ་ཚ་རང་འགྲོ་སོང་། ཁ་ཚ་འདི་གཉིས་མ་ས་ཁུག་པོ་དེ་ལ་འགྲོ་ཡིན། འདི་གཉིས་ལ་ཡང་ས་ཁུག་པོ་དེ་ལ་འགྲོ། ཨ་ལེ། ས་ཁུག་པོ་གཉིས་འགྲོ་སོང་། རེད་རེད། སྨན་འདི་ཚོ་ཡག་པོ་ཟ་བར་ལགས་སོ། མགྱོགས་པོ་དྲག་ཡོད་ར་ད། ལགས་སོ། ག་དུས་ན་ཟིན་ཡིན་ཏྲེ་བོར། ཏྲེ་བོར་དེ་ན་ནི་ད་ན་ཡང་ཧ་ད་ཅི་ཁ་ད་འདི་འདི་ས་ཁུག་པོ་གཉིས་འགྲོ། ཏྲེ་བོར་རང་ཆུ་གི་འདི་མ་རེད། ཆུ་ཡིན་གྱི་ར། ཆུ་ནི་ཨེ་འདྲས་ཉོས་ནས་གཏོང་གི་ཡོད་གང་ཞིག་ཨ་ནི་འདི་འདི་ཚོ་པོ་ར་སོ་རྒྱ་མི་འདི་ཚོ་པོ་ར་འདི་ཚོ་སོ་ད་གང་ནང་ནས་འོ་དེ་འདྲས་བྱས་སོང་། མིད་པ་དང་སོ་ན་ཡོད་པ་དང་དྲག་སོང་། ཨ་ལེ་ལོ་སོ། ཨ་ལེ་སེ་འདི་འདི་དགོས་དགོས་མི་འདུག་པས་དྲག་ཡིན། རེད་རེད། ད་སྨན་འདི་དགོས་ན་ད་ཚ་ཉེ་ཁ་སྨན་འདི་ས་འདི་ས་ཟླ་བ་འདི་ས་ཡ་ག་ནས་རང་ཚོ་དགོས་བ་བསམ་གྱི། རེད་རེད་ཏག་ཏག་ཡང་། ཨ་ཡོ། ཆུ་འདི་ཚོ་ཡག་པོ་སླེབས་འདུག་ཏག་ཏག་ཆུ་ཨོ་སོ་སླེབས་འདུག་ད་ལྟ་ཆུ་ཕར་ཉི་མ་ཚ་གྲང་། ཆུ་དཀོན་པོ་འདུག་ཕ་ཡུལ་ལུང་པ་པུ་ལས་ཆུ་མི་འདུག་ཨ་ནི། ཆུ་དཀོན་པོ་འདུག་ལེ་ད་ལྟ་གཞིས་ཆགས། གླང་ཆེན་གྱི་པའིབ་ལྕགས་ཨེ་འདྲ་མང་པོ་བྱེད་ད། ཡང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ད་ལྟ་རྨོ་མོ་བདེ་ཆེན་འགྲམ་སླེབས་ཡོད། རྨོ་མོ་བདེ་ཆེན་ཡིན་ཆེ་ཏྲེ་བོར་ན་དེ་ཤི་ལ་ར་རྨོ་མོ། ཉབ་རི་འདུག་པ་ར་ན་ཡིན། ཨ་ལེ་ཉབ་རི་ད་དེ་ཚོ་ན་དེ་ཤི་ལ་ར། ཉ་དང་ཉ་འདུག་པ་བོད་སོ་སྐྱོ། ང་ཚེ་རིང་རྨོ་མོ་ལ་ད། པེ་ཤ་ཞིག་སྐྱེལ་ལེན་རོགས། འོ་དེ་ཚེ་རིང་དེ་ལ་རྨོ་མོ་ཐུག་གོ་ལེན་པ་གི་རིན་པོ་ཆེ་པེ་ཤ་སྤྲད་པ་རེད་ད། ཡང་ནི་དེ་རིང་དེ་པེ་ཤ་དེ་སྤྲད་གནང་ངེས་དེ་དེ་ག་རེ། ཉི་མ་མཚམས་སྦྱོར་ལགས་ཀྱིས་ཁ་སང་སྤྲད་སོང་ར། ཨ་ནི་ཌོ་ལར་50་སྤྲད་སོང་ར། འོ་དེ་ཨ་ནི་སྤོ་རྨོ་མོ་ཞིག་ལ་བགོ་བཤའ་རྒྱག་སྤྲད་རོགས་བྱེད་ལབ་ད་དེ། ཨ་ནི་ད་ལྟ་དང་པོ་ངས་རྨོ་མོ་བདེ་ཆེན་སྤྲད་ག་ལེན་པ། ཨ་ནི་ཉི་མ་མཚམས་སྦྱོར་གྱི་སྲུ་མོ། ཨ་ནི་སྲུ་མོ་གི་ཆེད་དུ་ད་དགེ་བ་བཏང་རྒྱུ་རེད་ཤག་ཨ་ནི་སྲུ་མོ་སྤེན་པ་སྐྱིད་པ་རེད་ཤག་ར། ཨ་ནི་འོ་དེ་ལ་ཨ་ནི་འོ་དེ་གི་ཆེད་དུ་ཨ་ནི་དེ་རིང་སྤོ་བོ་དང་རྨོ་མོ་ཚང་མ་ལ་ཨ་ནི་པེ་ཤ་ཅིག་བསྐུར་སོང་། འོ་དེ་ཨ་ནི་སྤྲད་ཡིན། འོ་ལགས་སོ། ལགས་སོ། ཨ་ནི་པེ་ཤ་དེ་ད་སྤོ་བོ་རྨོ་མོ་ཚང་མ་ལ་སྒོར་མོ་1050་50་འདུག་ར། ཨ་ནི་1050་50་དེ་སྤྲད་ཡིན། ཨ་ནི་ད་ལྟ་ རྨོ་མོ་དེ། 1050་རེད། ལགས་སོ་ཐུགས་རྗེ་གནང་། ལགས་སོ། རྨོ་མོ་ལ་ངས་འདི་སྤྲད་ཡོད་ད་ལྟ་དཔེ་ཆ་འདི། ཐུགས་རྗེ་ཆེ། རྨོ་མོ་དེ་རེད་ཁོ་རང་རང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་བཀའ་དྲིན་ཆེ། ཐུགས་རྗེ་བཀའ་དྲིན་ཆེ། རྨོ་མོ་འདི་ཉི་མ་མཚམས་གཅོད་ཀྱིས་བསྐུར་གནང་། ལགས་སོ་ཐུགས་རྗེ་གནང་། ཉི་མ་མཚམས་གཅོད་ལགས་ཐུགས་རྗེ་ཆེ། 1050་དོ། འདུག 1050། ཉི་མ་མཚམས་གཅོད་ལགས་ད་ལ་1050་འབྱོར་སོང་བུ་ལག་པ་ནས། དེ་ང་རང་མ་ཎི་གང་མང་མང་བསགས་འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ནི་ངེད་ཀྱི་མ་ཎི་གང་མང་མང་བསགས་ཡ་ཡིན། སྨན་རིན་དང་དེ་འདྲ་ཕན་ཐོགས་རེད་ད། ལགས་རིན་རིན་མ་རེད། མི་ད་ལྟ་སྨན་ཁང་འགྲོ་གི་ར། ལོས་ཡིན་ལ་མ་མ། ཨེ་ཤ་ཅང་ད་ཕན་ལོས་ཐོགས་བུ་བུ་ཐུགས་རྗེ་ཆེ། ཨེ་ཤ་ཕན་མི་ཐོགས་ཧ་ལས་ཐོགས། ད་ལྟ་ཌའི་པར་དེ་འདྲ་ནད་ལ་སང་སྨན་ཁང་འགྲོ་དུས་ཅིག་སྟོན་དང་དེ་འདྲ་ཕན་ཐོགས་ར། ཨོ་ཊོ་པེ་ཤ་སྤྲད། ཨོ་ཊོ་པེ་ཤ་བུ་རེད། ཁོ་རང་ཕན་ཐོགས་ཡོད་ཐོགས་རྒྱུ་རང་རེད། རེད་རེད། སོ་སོ་ག་རེ་ཟ་ངེས་ཁྲོ་ནས་ཟ་ཡ་རོ་ཡིན། རེད་ཐུགས་རྗེ་ཆེ། རེད་རེད། རེད་རེད། ཕན་ཐོགས་ལོས་ཐོགས་བུ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྕགས་པོ་ཅིག་ལ་ནི་མོ་མ། ལགས་སེ་ལགས་སེ་བུ་ཐུགས་རྗེ་ཆེ། ཁ་ལག་ཡག་པོ་ཟ། ལགས་སེ། གཞན་པ་མི་སུ་ཡིས་འདི་བྱེད་མཁན་ནས་ཡང་ངས་སྐྱེལ་ག་ལེའོ། ལགས་སེ་ཐུགས་རྗེ་གནང་། ལོ། ལགས་སེ་ལགས་སེ་ཐུགས་རྗེ་ཆེ་བུ། རོགས་པ་བྱེད་མཁན་དེ་རེད་ན། ལགས་སེ་ཐུགས་རྗེ་ཆེ་གནང་། ཡ་ཡ་ནི་ལྕགས་པོ་བྱས་ནི་ཚེ་རིང་། ལགས་སེ་ཐུགས་རྗེ་ཆེ་བུ། ཨོ་ཡ། ཡ་འདི་སྤོ་ཕུན་ཚོགས་ནང་ལས་དང་གོན་ཆ་གྱོན་ན་གང་ཅི་ད་ཡིན། ཨའོ་གོན་ཆ་གྱོན་ན། སྤོ་ཕུན་ཚོགས་ཨམ་ཆོག་ཡོད་བསམ་གོ་ར་ཐུག་ཧ་ལས་མི་པོ། ཧ་ལས། ནས་བཏགས་དགོས། ཁ་ཅིག་དེ་ད་དེ་རིང་ཉི་མ་ཡིན་ང་། དེ་རིང་ཁ་ཅིག་དེ། ངས་འདུག་ས་དེ་དེ་ད་འགྲོ་ས་དེ་མི་གོམ་པ་རྒྱག་ས་མི་འདུག་ཨ་ལས། གོམ་པ་རྒྱག་ཐག་རིང་པོ་འགྲོ་གཏོང་དེ། ད་ཁ་སང་ང་འདི་རེད་ཟིན་པ་རེད། སུ། ང་ཁ་སང་ཡང་མ་རེད་མར་དེ། ཀྱེ་ཀྱེ་གཅིག་པ་རེད་ཀུན། པགས་པོ་སོ་ལ་དཀར་པོ་རེད་འདུག་ཁ་ཅིག་ས། ང་དཀར་པོ་རང་ཤ་རྒྱགས་པ་རེད། རྒྱགས་འགྲོ་དུས་སྐམ་འགྲོ། གཟུགས་པོ་ཆེ་རུ་ཕྱིན་སོང་། ཨ་ལས། དེ་བོ། ཉི་མ་ཚོ་གཟུགས་པོ་ཆེར་འགྲོ་དེ། ཨ་ནི། སྐམ་འགྲོ་སུ་རྒྱགས་འགྲོ། རྒྱགས་འགྲོ། ཁོ་བོ་ཟིར་འགྲོ་དོ་ནི། ཉི་མ་སྐད་དེ་གཅིག་པ་རེད། སྐད་གཅིག་པ་རེད་གཟུགས་པོ་ཆེ་འདུག་ཆེར་འགྲོ་དེ། གཟུགས་པོ། དེར་ཆེར་ཆེར་འགྲོ། ལོ་གསར་ཁ་ཅིག་ཡོད་ནི། ལོ་གསར་ལ། ལོ་གསར་ད་རུང་ལོ་གསར་ལོ་གསར་ལོ་གསར་ཧ་གོ་མ་སོང་། ཨ་ལས། ཡར་མ་འགྲོ་མེད་ཨ་ནི་ཆུ་ལོག་དེ་རྒྱ་ཤོག་དེ་མ། མི་ག་ཅི་སོང་། ཁ་ཅིག་ཆ། མི། མི་ག་དོ་བུ། ང་ཚོ་མར་དེ། མར་དེ། ངས་ད་ག་ངས་རྒྱ་རྒྱ་རེད་ངས་ད་ག་རང་རེད། འོ་དེ་ལས། ངོ་ཤེས་ད་ནི། ཨ་ནི་ངོ་ཤེས་ཡོད་གི་མ་སོང་ཐུབ་པོ། མ་རེད་མ་རེད་གང་། ཁོ་པེ་ས་འདི་བསྐུར་སོང་ད། དེ། ཨོ། ལགས་སོ། ལགས་སོ། དེ་ཅིག་བསྐུར། ལགས་སོ། ལགས་སོ། ཨ་ལ། ཨ་ལེ་ཅིག་ལ་ནི་འོང་ཅིག་ཟ། ཨ་ལེ་ལེ། बाहर गए नहीं क्या? बाहर में घूमने नहीं गए? नहीं, नहीं गए। बीमार आदमी ना, बैठे, ऊंचा करके बैठे। फिर आप जाना, ये कुछ हो गया। थोड़ा जाएंगे तो अच्छा है ना? थोड़ा बीमार भी थोड़ा अच्छा हो गया। अभी ठीक हो गया? थोड़ा? थोड़ा अच्छा हो गया। हाँ, हाँ, हाँ। आजकल क्या वो लकड़ी के लिए जलाते हैं चूल्हा में? हैं? चूल्हा में लकड़ी के लिए जलाते हैं? हाँ, लकड़ी इधर है ना। बहुत है ना? बहुत जमा गया। हाँ। गुंजी के आपका। हाँ। और बाहर में ऐसा घूमने पहले जाता है ना, ऐसा करके? हाँ, जाते हैं। अभी चल नहीं सकता, बीमार है। वो अभी तो डंडा के साथ भी मुश्किल है जी। बहुत मुश्किल है। हाँ, अभी जाने वाला है नाली में। अभी कितना उम्र हो गया? हाँ? उम्र कितना अभी तो? हाँ, अभी उम्र है थोड़ा। 65। 65། 65་རང་ཅག་ལྟར་ལ། 65་རང་ལྟར། ལོ་གསར་ལས་ཙམ་དུ་66་ཆགས་ཚར་ཡིན། ཨ་ལེ། སྤོ་བོ་ང་ད་རེས་དཔེ་ཆ་ཞིག་བསྐྱར་ནས་ལོ། ལགས་སོ། ཁ་སང་ཉི་མ་བསམ་རྒྱུ་ལ་ཡིན་ང་ལ། ལགས་སོ། ཌོ་ལར་50་ཞིག་སྤྲད་སོང་། ལགས་སོ། སྤོ་བོ་རྨོ་མོ་ཚང་མ་ལ་ནི་པེ་ས་བགོ་བཤའ་རྒྱག་སྤྲད་རོགས་བྱེད་ལ། ལགས་སོ། འདི་ཉི་མ་བསམ་རྒྱུ་ལགས་ཀྱིས་འདི་ག་རེ། སྲུ་མོ་ཡོད། སྲུ་མོ་གྲོངས་འགྲོ། སྲུ་མོ་གྲོངས་ར་འོ་དེ་ཆེད་དུ་ནི། སུ་ག་སྲུ་མོ་གྲོངས་ཤག་སུ། ཉི་མ་བསམ་རྒྱུ། ཉི་མ་བསམ་རྒྱུ་སུ། ཉི་མ་བསམ་རྒྱུ་ཕྱི་རྒྱལ་བ་ལ་རེད། ཨ་ལེ་ལགས་སོ། ཨ་ནི་སྤོ་བོ་ཕུན་ཚོགས་ལ་ནི་པེ་ས་འདི་ཚེ་འདས་ཆེད་དུ་མ་ཎི་བསགས་རོགས་བྱེད་ཡ་ལ་ནི་འདི་ལགས་སོ། སྤྲད་རོགས་བྱེད་ཡ་ལ་ཉ། ལགས་སོ། ལོ་སྤོ་བོ། ཨོ་ཡིན། སྒོར་མོ་1050་དང་གྲངས་ཀ་རྩིས་དང་། གཉིས་ཆ་ཚང་སྒོར་མོ་200་རེད། གསུམ། བཞི། 4000། ལྔ། དོ། 205་ལ་1000་ཆ་ཚང་སྤོ་བོ། ལྔ། ལྔ། དྲུག་བདུན། 1000་ཆ་ཚང་སྤོ་བོ། ལྟ་ད་ལྟ་ད། ལྔ་ཡོད་རེད་ལྔ། 4000། 4000་མ་རེད། 4000། 4000་ལེན་མ་རེད་ད། ལྔ་དང་། དེ་ལྟ་ད། 200། 200་རེད། 200་རེད་དེ་ལྟ་ད། ལྔ་དང་205། དེ། 1000་དེ། 2000་དེ། 3000་དེ། 4000། 5000། ལྔ་དང་། ལོང་5000་ཐོབ་ཕྱིན། 5000་མ་རེད་ད་སྤོ་བོ། སྒོར་མོ་1000་ཡོད་1000་དེ་ལ། ཨ་ལ་1000་ལ། ཨོ། 200་205་ལ་1000། ཕ་གི་སྒོར་མོ་50་ཅིག་ཕ་གི། ལོ། ལགས་སོ། མ་ཎི་གང་མང་མང་བསགས་རོགས་བྱེད་ཨ་ལ། ལགས་སོ། ལགས་སོ། ཡིན་ན་ཡིན་ཨ་ཙི། ཀརྨ་རབ་གསལ་གི། ག་རེ། སྒོར་མོ་1050། 1050། སྒོར་མོ་སོ་ག་རེ། སྒོར་མོ་1050་ཅིག་ང་ལ་སྒོར་སྤྲད་སོང་། ང་ཀརྨ་རབ་གསལ་སྒོར་མོ་1500་ང་ལ་སྒོར་སྤྲད་སོང་། 1500་མ་རེད་ད། 1050་རེད་སྤོ་བོ། 1050། ང་ལ་སྒོར་སྤྲད་སོང་། ཐུགས་རྗེ་ཆེ། ང་རང་མ་ཎི་གང་གང་། མ་ནམ་དང་མ་ཎི། ཡ་ཡ་སྤོ་བོ། ཡང་གཉིད་ཁུག་ནོ་རེད་ག་རེ། ང་གཉིད་ཡོད་འཕྲོ་དེ། ཁ་རེ་གཉིད། སྤོ་བོ་མཐོང་ར་ང་གཉིད་དཀྲུག་འདུག་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། फिर क्या सुबह रोज रोटी क्या अंडा बनाते हैं? हाँ, अंडा बनाते हैं। और दूसरा? हाँ। अच्छा से गिनती करो। ये 200, 200 है, हाँ, घूम ये तो वो। 200། 200། हाँ। 200། 200། 600? 800? 800། 600། 1000་ཆ་ཚང་། 1050། རང་། ཕ་སྒོར་མོ་50་ཕ་ཡི་ཤ་རྒྱབ་ལོ། ཨོ་འདི་ཕ་ཕ་ཕ། ང་སྤོ་བོ་ལ་ཡག་པོ་བླུགས་ཉར་འདི་ད། ཡ་མ་སབ་ཇི་ཉོས་ཕན་ཐོགས་རོ། མ་རེད། སབ་ཇི་དང་སྒོ་ང་དང་དེ་འདྲ་ཉོས། आजकल ཙི་ཙི་རོ་མི་འདུག་ད་དེང་སང་ཙི་ཙི་ཡོད་ས་མ་རེད། མི་འདུག་ཙི་ཙི་མི་འདུག་ཙི་ཙི་མི་འདུག་སྦྲུལ་ཡང་མི་འདུག་གང་འཛམ་ཆ་ཞིག་ད་འཇམ་ཏིང་ཆ་ད་ད་ཚང་མ། འཇམ་ཏིང་རེད། ཉི་མ་དམག་ཤོར་གི་ད་ཡོད་མ་རེད། ལའོ། ཨོ་བོ་པུ་ར་པི་ཤན་ཟེར་ད། ཚང་མ་པི་ཤན་པའི་ཙི་ཙི་པུ་ར། པི་ཙ་རེད། བུ་ད་ཙི་ཙི་གང་ང་། ད་གཞས་ཆུང་དང་། ཡ་ཀ། ཆུང་མ་དང་ལ་ཡིན། འགྲོ་ར་རང་སེམས་ལ་ལོ། འགྲོ་བུ་ལོ་ཅུ་སེ་མེ་ལ་ལོ། འགྲོ་བུ་ལོ་ཅུ་སེ་ལ་མེ་ལོ། ང་རུ་འགྲོ་ ང་རང་འགྲོ་མི་འགྲོ་ལ་ནི་སོང་། སེམས་ཚོ་བསམ་པའི་ལོ་མོ་རྒྱང་ལ་སོང་། ཤ་བ་ཤ་ཕྲུག་བཀྲ་ཤིས་རི་ལ་ཡེ་གུ་ཡ་ཡེ་ཟོ་ཡ་རི་ལ་ཡེ་གུ་ཡ་ཡེ་རི། ཧ་རི་པ་ང་ཡ་ནོ་ཐོ་ལ་ཡེ་གུ་ཡ་ཡེ་ཟོ་ཡ་ཐོ་ལ་ཡེ་གུ་ཡ་ཡེ་རི། བའི། ལྕགས་པོ་ཅན་ནི། ཁ་ལག་ཡག་པོ་ཟ། ལགས་སོ། ལོ། ལགས་སོ། བའི། ལགས་སོ། རྗེས་ལ་རོགས་པ་བྱེད་མཁན་དེ་ནི་ལེའོ། ལགས་སོ། ཡ་ཡ་བའི། དེ་སྙིང་རྗེ་སྤོ་སྤོ་གི་last moment། སྤོ་སྤོ་ཁ་ཆེ་དེ་ཞིག་བསྟན་པ་ང་དེ་ངས་འགྲོ་ཡིན་དེ་ལ་ད་ཅི་རང་། ད་ཁུ་སིམ་སིམ་ཀེམ་ར་ཀེམ་བསྟན་པ། སྤོ་སྤོ་སྒོ་ནས་བེ་ཤ་གྲངས་ཀ་ཙི་དེ་ཞུ། སྙིང་རྗེ། འོ་དེ་བི་ཌིའོ་ཆུང་ཆུང་ཞིག་བརྒྱབ་པ་ད། སྤོ་སྤོ་བེ་ཤ་གྲངས་ཀ་ཙི། སྙིང་རྗེ་བེ་ཤ་འདི། ག་ད་ཅི་ད་ཚེ་རིང་སྙིང་རྗེ་སྤོ། ཚུར་ཡག་པོ་ལྟ་ཡི་ད་ཡ། མོ་བེལ་གཅིག་པོ་ཅིག་བཏོན་བཞག་བཞག་ཡིན། འདི་ད་སྙིང་རྗེ། ཨོ་ཡ་དེ། ལེ་ཤི་མ་རེད། ལེ་ཤི་མ་རེད། གཅིག་གཅིག་གཅིག་གཅིག། ཁོ་འདི་གཞུང་ཡིན། ཨ་ར་ར།